མ་སོང་། ཨ་ཙི་བ་དུ་ཨ་ལས་གཡུག་ཤ་ད། གཞས་གཏང་གི་གཏང་གི་ཐོན་ཤ་ཨ། ད་ག་རང་བས་སུན་པ་ལགས། དུས་གཅིག་ལ་ད་ལོ་ལ་དགའ་བ་སྐལ་བཟང་ཡར་འགྲོ་ལ། དེ་ལས་ལ་བར་དུ་ལ་ཞིམ་པ་སྐལ་བཟང་ཡར་འགྲོ་ལ། མཛའ་བརྩེ་དང་ལྡན་པའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་དགོད་བྲོའི་གཏམ་གླེང་འཁྲབ་སྟོན་པ་རྡོ་རྗེ་གྲགས་པ་ཡིན། ང་ནི་ལྗོངས་གླུ་གར་ཚོགས་པའི་གཞས་པ་བསྟན་འཛིན་ཡིན། གཤམ་ལ་ང་གཉིས་ཀྱིས་ལྷན་རྒྱས་ཚོ་ལ་ཡ་དགོད་བྲོའི་གཏམ་གླེང་། དགོད་བྲོའི་གཏམ་གླེང་། ཨ་ཙི་པོ། ག་རེ་བྱས་སོང་། རྒན་རྡོ་གྲགས་ལགས་དང་རྒན་བསྟན་འཛིན་ལགས་དགོད་བྲོའི་གཏམ་གླེང་ག་འདྲ་བཤད་ཡོད་རེད་ནི། འོ་རེད་མེད་ནི། ད་ལྟོས་དང་། པོ་རང་མེད་པས་རྒན་བསྟན་འཛིན་ལགས་ཡིན་ཟེར་མ་ལབ་ཨ། ཨ་ལ་འོ་ཡོ་ཡོ། དགོད་བྲོའི་གཏམ་གླེང་འཁྲབ་སྟོན་པ་གཞན་དག་ཅིག་ཡིན། ཨ་ཙི་བྱུང་མ་སོང་བྱུང་མ་སོང་། ག་རེ་བཤད་ཡོད་རེད་ད་དེ། ཨ་ཙི་མེད། དོན་དག་ག་རེ་ཡིན་ན་ཁར་ཐུག་ལབ་ད་ནི། ནམ་ཞོགས་ཀ་ནས་རྡོ་ཚ་པོའི་སྒང་གི་གྲོག་མ་ཨ་ཅེ་སུ་རེད་དེ་འདྲས་ཚ་གི་ཚ་གི་ཚ་ལ། ཨ་ཙི་མེད། ཚ་གི་ཚ་གི་བྱེད་དགོས་བྱུང་། ཨོ། ད་རེས་གོ་སྐབས་དེ་ཤོར་ཡག་ཁོ་ར་ཡོད་མ་རེད་ད། གོ་སྐབས་ཨེ། དེ། ཨམ་ཆི་ལགས་དང་པ་སངས་བདེ་ལགས་སྐུ་ཁམས་བཟང་། ང་ད་ལོའི་ལོ་གསར་གྱི་གཏམ་བརྗོད་ལེ་ཚན་གྱི་འགན་འཁྱེར་མཁན་ཡིན་ལ། གོ་ཐོས་ལ་ཁྱེད་རང་གཉིས་གཏམ་བརྗོད་རྙིང་པ་དེ་ཚོ་གཟིགས་ཡག་དང་ལད་ཟློས་བྱེད་ཡག་ལ་མཉེས་པོ་ཞེ་པོ་ཅིག་ཡོད་པ་འདྲ། ཏག་ཏག་ད་ལོའི་ལོ་གསར་མཚན་ཚོགས་ནང་ང་ཚོ་གཏམ་བརྗོད་རྙིང་པ་དེ་ཚོ་དྲན་གསོ་བྱེད་ཡག་གི་ལེ་ཚན་ཞིག་བཟོ་རྩིས་ཡོད། ད་ལྟ་དེ་མི་མང་པོ་ཅིག་འདི་ནང་ལོགས་ལ་ཞུ་འདོད་བྱེད་ཀྱི། བྱས་ཙང་ཁྱེད་རང་ཚོའི་བརྒྱུད་ནས་འཁྲབ་རྩལ་ཁྱད་ཆོས་ཅིག་འདི་ནང་ཞུགས་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་ཤག་ལ། ཁྱེད་རང་ཚོ་འདི་ནང་ཞུགས་འདོད་ཡོད་ན་བརྙན་ཐུང་ཞིག་པར་བརྒྱབ་བྱས་ང་བསྐུར་ཡོང་རོགས་གནང་། འོ་ཐུགས་རྗེ་གནང་། དེ། གོ་སྐབས་ཤོར་ཡ་མི་འདུག་ཨ། པོ། པོ་ག་རེ་བྱས་སོང་། མོ། ང་ཧབ་ད་སྐད་གྲགས་ཆོད་ད་ང་ག་འདྲས་བྱུང་རེད་ད། ག་རེ་བསམ་བློ་བཏང་ཡོད། པོ། པོ་རང་སྐད་གྲགས་ཆོད་ཡ་མ་རེད་ད། འོ་ན་སུ་སྐད་གྲགས་ཆོད་ཡ་རེད། ང་རང་གཉིས་ཀྱི་བུ་མོ། ད་སྤུ་གུ་ཆུང་ཆུང་སྐད་གྲགས་ཆོད་ཆོད་ག་རེ་བྱེད་དགོས་རེད་ནི། ད་རེས་ལོ་གསར་མཚན་ཚོགས་ཀྱི་གཏམ་བརྗོད་ཀྱི་ནང་དོན་གཙོ་བོ་དེ་གཏམ་བརྗོད་རྙིང་པ་དྲན་གསོ་བྱེད་ཡ་རེད་དོ། རེད་ཤག་ཧོ། ང་རང་གཉིས་ནི་ནམ་རྒྱུན་ནས་རྦད་དེ་གཏམ་བརྗོད་ལ་དགའ་ཐག་ཆོད་རེད་པ། སྨྱོན་པ་སྨྱོ་རྐྱང་རེད། བྱས་ཙང་ང་རང་གཉིས་ཀྱིས་ཤེས་པ་དེ་གས་བུ་མོ་ལབ། བུ་མོ་ལོ་གསར་མཚན་ཚོགས་འཛག་ཡག་ག་ལ་ཤུགས་ཅིག་རྒྱག་པས་ཨ། ད་ག་རང་རེད། ཡག་པོ་བྱས་ན་ཡག་པོ་ཡོང་གི་རེད་ད། ཡག་པོ་ཡོང་ཡག་ཆེད་དུ་ཡག་པོ་བྱེད་དོ། ད་བྱས་ན་ཡག་པོ་བྱས་ཡིན་ད། ཡ་ཡ། ཡ་བུ་མོ་སྐྱེས་དོ། ཡ་ཡ། ཆིང་ཅོ་རི་ཤ་བ། ཨ་རེ། ཆིང་ཅོ་རི་ཤ་ཨེ། ཧོ་ཙི་པོ། ཉིས་སྟོང་བརྒྱ་མེད་བཅུ་མེད་གཉིས་ལོའི་ལོ་གསར་མཚན་ཚོགས་ལ་ཡ། ཨ་མ་ལགས་གཅིག་གིས་སྒལ་པར་ཀླད་ཀོར་ཅིག་འཁྱེར་བྱས་ཏེ་ཁ་པར་ནང་ལ། ཝེ། ཆིང་ཅོ་རི་ཤ་བ་ད་ཉོའང་ཅའོ་ཀྲོ་མ་ཟེར་མ་སོང་བས། ཨོ་རེད་རེད། གཏམ་བརྗོད་ལད་ཟློས་བྱས་འགོ་བཙུགས་ཚར་བ་རེད་པས། འགོ་བཙུགས་ཚར་བ་ད། ཨོ་ལེ་ཧོ་ད་བྱས་ཡིན་ད། ཨོ། ཆིང་ཅོ་རི་ཤ་བ་ད་ཉོའང་ཕུན་ཚོགས་དབང་མོ་ལགས། པཱ་ལགས། ཨ་མ་ལགས། ད་ཁྱེད་རང་གཉིས་ད་ལོ་གསར་མཚན་ཚོགས་ལ་མཉེས་པོ་ཡོད་རེད། ད་ཡིན་ནའི་ལས་ངའི་མིང་ལ་ཡ་ག་རེ་ཅོ་རི་ས་དེ་འདྲ་ལབ་མ་གནང་ད། དེ་ཨོ་ཙི་ཨོ་ཙི་པ་བས་དེ་ཡ་དེ་ཤོད་ད། ལྟོས་ད། ངས་ལྟོས་ད། ང་རང་ཚོའི་ནང་གི་དོན་ཆེན་དེ་ཡག་པོ་སྒྲུབ་ཡག་གི་ཆེད་དུ། དེ་རིང་དེ། 青椒肉丝 ཆོས་འབྱོར་རབ་གསལ་བྱས། 宫保肉丁 མགོན་པོ་རབ་བརྟན་བྱས། 虎皮青椒 སྟག་ལྤགས་སོ་ལོ། འོ་དེ་གའི་ཞིམ་པོ་ཅིག་བརྔོས་གོ་ཨ། ན་ག་མ། ཚལ་ཛ་རུ་ཙོ་རུ་དེ་འདྲ་བཟོས་མ་ཡོང་ཨ། བྱ་ཤ་ཉ་ཤ་ཕག་རྒྱུ་རུས་སྦལ་སྡིག་སྲིན་ཚུར་ཤོག་ཟེར་གི་མི་འདུག་གས། བྱས་ཙང་མོ་རང་གིས་རུས་སྦལ་དང་སྡིག་སྲིན་ཁ་ཤས་ཤིག་བཟོས་ཤོག། ད་འགྲིག་སོང་། ད་དེ་ལས་ཁྱེད་རང་གཉིས་ལོ་གསར་མཚན་ཚོགས་ནས་མར་ཅིག་ཐོན་ན་འགྲིག་རེད་པས། ང་གཉིས་ཐོན་ཐོན་པ་ཡིན་པ། ཐོན་ཐོན་པ་ཡིན་ལ། ཨོ། ད་བྱས་ན་འདི་ག་རེ་ཡིན་པའི་ཁུལ་རེད་ནི། དེ། འདི་ཨོ། གླང་ཆེན་ལ་སྒམ་ནང་བླུགས་པ་བརྒྱུད་རིམ་ག་ཚད་འགོར་རེད་ཟེར་ཡ་དེ་རེད། རེད། ང་ད་བྱས་ན་འདི་ག་རེ་ཡིན་པའི་ཁུལ་རེད་ནི། ཨོ་དེ། རོ་པགས་དེ་སོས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 ་དཀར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 ་འགྲོ་གི་ཟེར་ཡ་དེ་རེད། ད་དེ་ལྟོས་དང་དཀར་པོ་ག་ཚད་ཆགས་མི་འདུག་གས། ད་དུང་ཡོད་ད་དུང་ཡོད་དེ་དེ་དེ། ད་དུང་། འདི་ག་རེ་ཡིན་པའི་ཁུལ་རེད་ནི། འདི་དེ། 肚子没有可以，脚没有可以，嘴巴没有，བཀྲ་ཤིས་བདེ་ལེགས་没有嘛ཟེར་ཡ་དེ་རེད། ཨོ། ད་བྱས་ན་དེ་དེ་དེ། འདི་ག་རེ་ཡིན་པའི་ཁུལ་རེད་ནི། དེ་དེ། སླེབས་སོང་སླེབས་སོང་། ང་ཚོའི་ནང་ལ་རྐུན་མ་སླེབས་སོང་རྐུན་མ་སླེབས་སོང་རྐུན་མ་སླེབས་སོང་། མགྱོགས་པོ་ཤོག་དང་མགྱོགས་པོ་ཤོག་རྐུན་མ་སླེབས་སོང་རྐུན་མ་སླེབས་སོང་མགྱོགས་པོ་ཤོག་དང་མགྱོགས་པོ་ཤོག་དང་རྐུན་མ་སླེབས་སོང་སླེབས་སོང་སླེབས་སོང་ཟེར་ཡ་དེ་རེད། ད་སྐུ་ཞབས་པོ་སྨྱོ་ཆོག་པ་ཆོག་རྐྱང་མ་བྱེད་དང་། རྒན་གཞོན་མོ་གང་པོས་སྨྱོ་ཆོག་པ་ཆོག་རྐྱང་ཆོག་པ་ག་འདི་མི་འདུག། བུ་མོ་ཨ་ལས་དེ་ཤོད་དང་། ཨ་ལ། ང་དང་པཱ་ལགས་མེད་པས། ལོ་གསར་མཚན་ཚོགས་ལ་དགའ་པོ་ཡོད་རེད་པ། ཡོད་རེད་ཡོད་རེད། བྱས་ཙང་དེ་རིང་དེ་བརྙན་འཕྲིན་ལས་ཁུངས་ནས་ཁ་པར་སླེབས་བྱས་ང་གཉིས་ལོ་གསར་མཚན་ཚོགས་འཛག་ཡག་ལ་ གོ་སྐབས་འདུག་ཟེར་གི་འདུག་བ། ཨ་ཙི། ཨ་ནི་ཡག་པོ་ཤོག་ད་བྱས་ན་ཁྱེད་རང་གཉིས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད་ལ། ག་རེ་ཟ། བུ་མོ། མཚན་ཚོགས་ལ་ཞུགས་མཁན་ང་གཉིས་མ་རེད་ད། འོ་ན་སུ་རེད། བུ་མོ་རང་། བུ་མོ་རང་། འོ་ཙི་ང་ལ། འོ། ད་ངས་ཞེ་དྲག་འཇོན་པ་མི་འདུག་གོ། མ་འཇོན་ན་ང་གཉིས་ཀས་བསླབ་གོ། པཱ་ལགས་ཨ་མ་ལགས། ང་ད་སྦྱོང་ཚན་མང་པོ་འདྲ་རེད། ངས་འཇོན་པ་མི་འདུག་ཨ་ཙི་བུ་མོ། སྣང་དག་ཡོད་མ་རེད། ངས་དངོས་གནས་འཇོན་པ་མི་འདུག་ཨ་ཙི། བུ་མོ། ག་ན་སོ། ང་དང་རང་གི་པ་ཕ་ལོ་གསར་མཚན་ཚོགས་ལྟད་མོ་ལྟ་ག་འགྲོ་དུས་ངོ་ཤེས་པ་རེད། ལོ་གསར་མཚན་ཚོགས་ཀྱི་གཞས་ཉན་གིན་ཉན་གིན་ལ་ཆང་ས་བརྒྱབ་པ་རེད། ལོ་གསར་མཚན་ཚོགས་ཀྱི་གཏམ་བརྗོད་ལྟ་དུས་སྐྱིད་སྡུག་བརྒྱབ་བྱས་རང་སྐྱེས་པ་རེད། ད་ད་ལྟ་རང་ལོ་གསར་མཚན་ཚོགས་འཛག་ཡག་གི་གོ་སྐབས་ཡོད་དུས། རང་གིས་འཇོན་པ་མི་འདུག་ཟེར་གྱི་ཡོད་རེད་པ། ཨ་མ་ལགས་ཞལ་པར་སླེབས་སོང་། ད་འདི་འདྲས་ག་རེ་ཡིན་ཟེར་དགོས་རེད། ཨོའེ་ལོ། ཚེ་པཱ་ལགས། ལ། གྲ་སྒྲིག་ཚར་སོང་ང་ལ། གྲ་སྒྲིག་ཚར། ཚར་མ་སོང་ཚར་མ་སོང་། གཞི་ནས་ཡིན། ཨོ་ཙི་ར་ཅིག་བྱུང་སོང་། ཨོ་ལགས་སེ་ལགས་སེ། ལགས་སེ་ལགས་སེ། ལ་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 ཞུ་བ་ལ། ཨ་མ་ལགས་སུ་རེད། བརྙན་འཕྲིན་ལས་ཁུངས་ནས་རེད་ཤག་ལྟོས་དང་། བརྙན་ཐུང་ཅིག་པར་བརྒྱབ་བྱས་ལྕགས་སེ་བསྐུར་ཤོག་ཟེར་གི། ཨ་ལས་ཨོ་ད་ཆ་ནི་ཡིན་ད་ཡིན་ད་ཡིན་ད་པར་ལྟོས་དང་། ཨོ་སྤོ་རང་གིས་ཤེས་མེད་དེ་གས་བུ་མོ་ལག་པའི་ལག་པའི་བྱེད་ཡ། ངས་སྦུག་ནས་སྤོ་རང་ཆང་ཅིག་ལེན་ག་ཕྱིན་གོ། ཨ་ལས་ཨོ་ཡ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 ོ། ད་དེ་བྱས་ན། ཡ། ཟེར་པ་ལ། ཡང་ད། ཨོ་ཚེ་པའི་བུ་མོ། བུ་མོ་དང་མཚན་ཚོགས་ཀྱི་ནས་ལྟ་ཡ་དགའ་ཤོས་ག་རེ་ཡིན་པ། ཨོ་ཙི་མི་དེ་ད་ད་གཏམ་བརྗོད་བྱས་དེ་ནས། གཏམ་བརྗོད་བྱས། ཡ་ལས་གཏམ་བརྗོད་རེད་པ། རེད་རེད་རེད། གཏམ་བརྗོད་རེད་པ་ལ། བུ་མོ་རང་གཏམ་བརྗོད་ལྟ་ཡ་ལ་དགའ་པོ་ཡོད་རེད་པ། བྱས་ཙང་པ་ཕས་རང་སྟོད་གཞས་ཅིག་ལབ། ལགས་སེ། ལ། དེ། ལོ་གསར་མཚན་ཚོགས་ནང་ལ་ཡང་སྟོད་གཞས་སྐད་གྲགས་ཆེ་ཤོས་དེ་རྒན་རྒྱལ་པོ་ལགས་ཀྱིས་བསྐྱོན་པའི་དབྱར་སྐྱིད་ཁྲ་མོ་དེ་རེད་ད། ལགས་སོ། དབྱར་སྐྱིད་ཁྲ་མོ་སོ། ལགས་སོ་ལགས་སོ་ལགས་སོ་སྐྱིད་པ་ལ། དེ་ལ་ལ་ནི་ལ་ལོ་སྐྱིད་པ་དེ་འདྲ་མཉམ་ས་ལ་སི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 ་དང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 ་ལགས་སོ། ད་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 ད། ག་འདྲ་བྱུང་སོང་། པཱ་ལགས་ཁྱེད་རང་གིས་ཏོག་ཙམ་འཁྲབ་སོང་། ཤེས་སོང་ངས། ཤེས་སོང་། ཡ་གཅིག་རྒྱོབ་ད། ངས་སེམས་ནང་ནས་ཤེས་སོང་། ཧ་ཙི་ད་ལྟ་པར་རྒྱོབ་མཚན་ཚོགས་བཀུག་རུབ་ཡ་ཤོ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 ་རྒྱོབ་རྒྱོབ་རྒྱོབ། ལགས་སོ། བཀྲ་ཤིས་ཞབས་བྲོ་གཅིག་གཉིས་གསུམ་ཐུགས་རྗེ་ཆེ། ག་རེ་ཐུགས་རྗེ་ཆེ། འགོ་མ་བཙུགས་ནས་མཇུག་རྫོགས་ཚར་སོང་བ་ནི། ཨ་ཙི། ཁྱེད་རང་གཉིས་ད་དུང་འདུག་སེ་བསྡད་ཡོད་རེད་པས། ངས་ཤེས་པ་དེ་ག་ཚོ་སྤུ་གུ་སློབ་ཚར་ད། པཱ་ལགས་ཀྱིས་ཡག་ལོས་ལབ་བྱུང་ཨ། ཡག་པོ་ལབ་བྱུང་ལབ་བྱུང་ལ། ད་བྱས་ན་སྤོ་རང་དཀའ་ལས་ཁག་སོང་མར་སྡོད་ད་ངས་ཆང་གང་རྒྱག་བྱས་ཙང་ཆ་སྐད་རྒྱབ་བྱས་མི་གི་གམ་ས། ད་ཁོ་ན་ཚོ་གཟིགས་ཨ། ཁོ་གཉིས་གཉིས་མཆོད་ཆང་ཆུ་མཆོད་ནས་ལས་པའི་གཏམ་བརྗོད་ནང་གི་ཚིག་རེད། སུ་མ་རེད་པས། གསོལ་པ་གསོལ་རྐྱང་ཡིན། གྲོད་ཁོག་འབུད་གི་མ་རེད་པ། གྲོད་ཁོག་འབུད་གི་མ་རེད། ནས་ནས་རྐྱང་ཡིན། ཐུགས་རྗེ་ཆེ། ཨ་ཙི་མོ། ག་རེ་གཏོང་པ་ཡིན་ན་ལས། མོ་རང་གིས་བཙོས་པའི་ཆང་དེ་ལ་ཞིམ་པོ་མི་འདུག་ག་དེ་ལྟ་ཡིན་དགོས་བྱུང་། དེ། 市场在变，口味不变；需求在变，服务不变。无论何时何地，我都在这里。 ཟེར་གི་མི་འདུག་གས། གཟིགས་དང་། ཨ་མ་ལགས་ང་མགོ་ན་སོང་མགོ་ན་སོང་། ཨ་ལས་མགོ་ན་ལོང་ཅི་དང་མི་འདུག་དེ་ཤོད་དང་། འོ་ལ། པཱ་ལགས་ཀྱིས་ག་རེ་ལབ་བྱུང་། སྟོད་གཞས། སྟོད་གཞས་ལབ་བྱས་ག་རེ་བྱེད་ག་ག་རེ་ལབ་དགོས་རེད། སྨད་གཞས། ཨ་ལས་མ་རེད། གཏམ་བརྗོད། གཏམ་བརྗོད་རྙིང་པ་ལབ་དགོས་མ་རེད་པས། ཨ་ལས་འོ་རེད་རེད། 电视机前的观众们， བརྙན་འཕྲིན་སྟེང་དུ་བཞུགས་པའི་གཟིགས་མོ་ཚོ། 激烈的比赛正式开始了。 ཛ་དྲག་གི་འགྲན་བསྡུར་འགོ་ཚུགས་སོང་། 让他们加油！ གླང་དར་མ་ཤུགས་རྒྱོབ། 让他们做了个假动作。 གླང་དར་མ་རྐང་པ་རྫུན་མ་བཀྱགས་སོང་། 贺龙飞刀假摔了。 ལྷ་ལུང་དཔལ་རྡོར་གྱིས་འགྱོད་རྐྱེན་བྱས་སོང་། 让他们射向贺龙飞刀球门。 གླང་དར་མས་ལྷ་ལུང་དཔལ་རྡོར་སྐོར་ལ་གཞུས་སོང་། 贺龙飞刀惊恐万分。 ལྷ་ལུང་དཔལ་རྡོར་སྙིང་ཁ་ནས་ཐོན་སོང་། 球偏了，松了一口气。 སྲོག་སྐྱོབ་པའི་གཏེ་ལེ་རེད་ཤག་ཚིག་ཚིག་ཚིག་མ་ན་ཨེ་ཨེ་ཝ་ཀ་ཝ་ཀ་ཨེ་ཨེ། ཚིག་ཚིག་མ་ན་ཧར་ཧུར་མ་ན་ང་ཚོ་ཚང་མ་སྤོ་ལོ་དགའ། ཡ་ད་ཁུ་ཤ། ཨ་ལས་ཚིག་ཚིག་མ་བྱེད་ད། འོ་ལ། ཨ་མ་སྐད་ཆ་བཤད་ཚར་རྒྱུ་ཡིན། ལགས་སེ་ལགས་སེ། རྒན་ལགས་ལྷན་རྒྱས། དེ། ངའི་བུ་མོས་ཡག་པོ་འཁྲབ་ཀྱི་འདུག་ཨ། ད་ཨ་ད་རྒྱབ་དེ་གའི་ཨ་ལས་ལབ་ཚར་རྒྱུ་ཡིན། ཡིན་ནའི་བུ་མོ་འཁྲབ་ཡག་ག་ལ་སྣང་དག་ཧོར་མེད་ལ། ཨ་ལས་ཀྱེ། བྱས་ཙང་བུ་མོ་གོ་སྐབས་ཅིག་སྤྲད་རོགས་གནང་། ཐུགས་རྗེ་ཆེ། ཨ་ཡ། ད་ངས་སྒུག་ ཨ་མ་ལགས་རང་སྐུ་ན་ཨ་ངས་འདི་ཕར་བསྡུ། བྱུང་སོང་ང་། བྱུང་སོང་ལ། ད་བཞུགས་དང་། སྤོ། ད་ཡིན་ན་ད་རེས་བུ་མོ་ལོ་གསར་མཚན་ཚོགས་འཛག་ཡག་ག་སྣང་དག་འཁོར་མེད་ད། ཁྱེད་ལ་ཡིན་པས་ལ། ཨོ་ཡིན་ལ། ཁྱེད་རང་ཚོས་བསྐུར་བའི་བརྙན་ཐུང་དེ་འབྱོར་བྱུང་ལ། ལགས་སོ་ལགས་སོ། ཡག་པོ་ཞེ་པོ་ཅིག་བྱུང་ཤག་ཨ་ཙི་ཐུགས་རྗེ་གནང་ཐུགས་རྗེ་གནང་། ང་གཉིས་བུ་མོ་ཚུད་འདུག་བས་ལ། ཁྱེད་རང་གཉིས་ཚུད་ཤག་ལ། ང་གཉིས་ཚུད་ཤག་ལ། འོང་ལ། ཨ་ནི་གྲ་སྒྲིག་ཡག་པོ་གནང་རོགས་གནང་། ང་ཚོས་ཁ་པར་བརྒྱབ་ཡོང་གི་ཡིན། ཨ་ལས་བཞུགས་གདན་འཇགས་གོ། ཨ་ཙི་རྒན་ལགས་རྒན་ལགས། ཨ་ཙི། ག་རེ་བྱས་སོང་ད། ད་དེ། དཀའ་ལས་རྒྱབ་རྒྱབ་རྒྱབ། འོང་ལ། བུ་མོ་མ་ཚུད་བྱས་ང་རང་གཉིས་ཚུད་ཤག་ག་རེ། ང་གཉིས་ཚུད་ཤག་ཨེ། འོང་། ཡེ། ད་ཉ་ལ་བུ་མོ་ག་འདྲ་བྱེད་དགོས་རེད་ཨེ་ན། པཱ་ལགས་ཨ་མ་ལགས་བོད་ཀྱི་གཏམ་དཔེ་ཡ། མི་སྡུག་གདོང་ཐུག་བྱེད་པ་འདི་ཁྱེད་རང་གཉིས་མཚན་ཚོགས་ལ་ཚུད་པའི་རྟགས་བྱས་པ་ད། ག་རེ་ཟེར་དགོས་རེད། ཙི་ཁྱེད་རང་གཉིས་གཏམ་བརྗོད་ལ་མཉེས་པོ་ཡོད་རེད་པ། འཁྲབ་སྟོན་གྱི་གོ་སྐབས་དགོས་རེད་པ། མཚན་ཚོགས་ལ་ཞུགས་སྙིང་འདོད་ཀྱི་ཡོད་རེད་པ། བྱས་ཙང་ག་ཨ་ཙི། ད་ཡིན་ནའི་བུ་མོ། ང་གཉིས་ནི་ལོ་ཏོག་ཙམ་སླེབས་ཚར་བ་རེད། ཡིན་ནའི་ང་གཉིས་ཀྱི་ཕུགས་བསམ་འདི་བུ་མོ་རང་གིས་མངོན་འགྱུར་བྱུང་རོགས་བྱས་ན་བསམ་གི། ཨ་ཙི་ཨ་མ་ལགས་པཱ་ལགས་ཁྱེད་རང་གཉིས་ཀྱི་བསམ་བློ་ངས་ཧ་གོ་གི། ད་ང་ཚོ་དེ་རྒན་གཞོན་མེད་པ་ཚང་མ་ཡང་སོ་སོ་ཕུགས་བསམ་ཡོད་རེད། ངའི་ཕུགས་བསམ་མངོན་འགྱུར་བྱས་པ་ལས་ལམ་ཁ་ཆོག་ཏུ་ཡོད་རེད། བྱས་ཙང་ད་རེས་ཁྱེད་རང་གཉིས་ཤུགས་སྐྱོན་གནང་ཨ་ལ། ཨ་ཙི། སྤོ། ལབ་དེ་མ་རེད་ཟེར་ཡ་མི་འདུག་ཨ། བྱས་ཙང་། ད་ད་རེས་གོ་སྐབས་དེ་དམ་འཛིན་བྱས་བྱས་ང་རང་གཉིས་ཀྱིས་ཤུགས་ཅིག་རྒྱག་གི་ཨ། རེད། ཤུགས་ཅིག་རྒྱབ་དང་། ད་བྱས་ན་ཁོ་རང་ཚོ་ངའི་པཱ་ལགས་དང་ཨ་མ་ལགས་ལ་ཡང་རྒྱབ་སྐྱོར་མང་ཙམ་གནང་རོགས་གནང་། ལྷན་རྒྱས། ང་ཚོ་ལོ་གསར་མཚན་ཚོགས་ལ་མཇལ།